ཨོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་དེ་རིང་སློབ་ཚན་A0 A1 L3 partie 1 ཨ་ཀླད་ཀོར་ཨ་1 L3་དུམ་བུ་དང་པོ། Grammaire བརྡ་སྤྲོད། རྒྱ་ཡིག་སྦྱང་དུས་བརྡ་སྤྲོད་མ་ཤེས་ན་དཀའ་ལས་ཁག་པོ་འདུག་བྱས་ཙང་དུམ་བུ་སློབ་ཚན་དང་པོ། Les questions དྲི་བ། ཡང་ན་སྐད་ཆ་དྲི་བ། འོ་དེ་ཚོ་ག་རེ་ཡོད་རེད། ཧྥ་རན་སི་སྐད་ཐོག་ལ་མང་པོ་འདུག Il y a beaucoup de questions. དང་པོ་འདི་སུ། ཡང་མིན་ན་སུས། དེ་ཚོ་གཉིས་ཀ་qui ལབ་ཀྱི་རེད། དཔེ་མཛོད་དེ་སློབ་ཚན་རྗེས་མ་ནང་ལོགས་ལ་ལྟ་གི་རེད། སུ་ཡང་མིན་ན་སུས། Qui. ས་ཞབས་ཀྱུ་སུ། འ་གི་གུ་སུས་བྲིས་ན། À qui ཡང་མིན་ན་de qui། ཨ་ནི་འདི་དྲི་བ་ཡང་དྲི་དགོས་རེད། སུས། ཨོ་ཡ། གསུམ་པ་འདི་སུ་ལ། སུ་ལ་ཟེར་ན་à qui། དེ་ལ་ཡང་à qui བེད་སྤྱོད་བྱེད་ཀྱི་རེད། གཅིག་པ་གཅིག་ཡང་རེད། ཡིན་ན་ཡང་སུ་ལ་ཡང་མིན་ན་སུས། དེ་འདྲ་གཉིས་ཀ་གཅིག་པ་རེད། À qui. De qui ཟེར་ན་ནི་སུས་དེ་འདྲ་རེད། Numéro 4. ག་རེ་ཡང་མིན་ན་ཅི་ཞིག་ཨོ་ལབ་སྟངས་འདྲ་མི་འདྲ་ཡོད་རེད། མང་ཆེ་བ་que། ཡང་མིན་ན་qu། དབྱངས་ཡིག་ལས་འགོ་ཚུགས་པའི་ཚིག་ཡོད་ན་qu ལབ་དགོས་རེད། Que. དེ་ནས་ཚིག་དུམ་བུ་ཨང་ལྔ་པ། Numéro 5. ག་རེ། འདི་ལ་ཡང་qu'est-ce que། ཨོ་འདི་དཔེ་མཛོད་གཅིག་རེད། Qu'est-ce que ཟེར་ན་འདི་ལ་ཡང་ག་རེ། མཚམས་མཚམས་ལ་quoi། འདི་ལ་ཡང་ག་རེ། ཨ་ནི་བདུན་པ་འདི་numéro 7། ག་རེ་བེད་སྤྱོད་བྱེད་དུས་མཚམས་མཚམས་ལ་quel བེད་སྤྱོད་བྱེད་དགོས་རེད། Quel. ཕོ་ཚིག་མཉམ་དུ་ཡིན་ན། མོ་ཚིག་མཉམ་དུ་དྲི་བ་དྲིས་ན་quelle ལབ་སྟངས་གཅིག་པ་རེད། ཡིན་ནའང་མཐའ་མ་ལ་LE སྡོམ་དགོས་རེད། Quel ཡང་མིན་ན་quelle། ག་རེ། ག་པར་ཟེར་ན་où། ག་བ་ལ། Où. བརྩེགས་ཡོད་ན་ཡང་དེ་ཐུང་ཐུང་གཅིག་ཡོད་ན་ཡང་où དང་འདྲ་བོ་ཡོད་རེད། Numéro 9. ག་དུས། Quand. Quand. QUAND བྲིས་ན་quand ཀློག་དགོས་རེད། ག་འདྲས་ཡང་མིན་ན་ག་འདྲས། ཡང་མིན་ན་ག་འདྲས་བྱས་ནས་དེ་ཚོ་ཚང་མ་བོད་སྐད་ཐོག་ལ་གཅིག་པ་མ་རེད། ཡིན་ན་ཡང་ཧྥ་རན་སིའི་ཐོག་ལ་དེ་ཚོ་གསུམ་ཀ་comment ལབ་དགོས་རེད། Comment. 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 ཨོ་ཡ་དེ་རེད། 11. ག་ནས། ག་ནས་ལབ་ན་d'où། D'où ག་རེ་ག་རེ། ཡང་མིན་ན་de quel ག་རེ་ག་རེ། ཕོ་ཚིག་ཡིན་ན་དེ། མོ་ཚིག་ཡིན་ན་de quelle། LLE སྡོམ་དགོས་རེད་དེ་མཐའ་མ་ལ། ཨོ་ཡ། De quelle. 12. ག་ཚོད། Combien. Combien. 13. ག་གི། Lequel. Lequel. མོ་ཚིག་ཡིན་ན་lequel། ཕོ་ཚིག་ཡིན་ན། མོ་ཚིག་ཡིན་ན་laquelle། དེ་ཚོ་གཉིས་ཀ་ག་གི། 14. ག་རེ་བྱེད་དུ། Pour quoi faire. ག་རེ་བྱེད་དུ། Pour quoi faire. 15. སུའི་ཆེད་དུ། Pour qui. Pour qui. 16. ག་འདྲ་ཅིག bla bla bla། ག་རེ་ག་རེ་ག་འདྲ་ཅིག་ཟེར་ན་quelle sorte de། ཡང་མིན་ན་quel genre de ག་རེ་ག་རེ། ཨོ་ཡ། ང་ཚོ་ཚིག་དྲི་བ་དེ་ཚོ་ཚང་མ་ད་ཚར་སོང་།